ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལོགས་ལ། ད་དམིགས་བསལ་གྱི་ཛ་དྲག་གནས་ཚུལ་ཐོན་བཞིན་པ་དེ་ཅི་རེད་ཟེར་ཙམ་པ། ད་དུས་ཡུན་མང་པོ་གི་རིང་ལ་ཨི་རན་དང་ཨ་མི་རི་ཀ་དེ་ཚོ་བར་ལ། ད་ཧ་ཅང་གི་ག་རེ་ལབ་དགོས་རེད། ཛ་དྲག་ཆེན་པོ་འགྱུར་རྒྱུ་དང་། ཨ་ནི་དམག་འཁྲུག་གི་སྟ་གོན་ལ་ཟླ་བ་མང་པོ་རིང་ལ་བྱས་བསྡད་པའི་གི་གནད་དོན་དེ་ད་དངོས་སུ་ཨ་ནི་ཅིག་དམག་འཁྲུག་གི་ངོ་བོ་ལ་འགྱུར་ཡོད་སྲིད་ན་མི་འདུག་གང་ལྟར་ཨི་རན་གྱི་ཐོག་ལ་ཨ་ནི་དྲག་རྒོལ་དངོས་སུ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་དེ་ལ་ཨི་རན་གྱི་ཡིན་ན་ཕར་ཅིག་དགྲ་ལན་གྱི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2་པའི་གི་ཚེས་པ་28་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་རན་དང་ཨ་མི་རི་ཀ་གཉིས་ཀྱིས་ཧ་ཅང་གི་ཡུན་རིང་སོང་བའི་གི་ད་དམིགས་བསལ་གྱི་རྙོག་དྲ་རྩོད་གླེང་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་གི་ཟླ་བ་མང་པོ་རིང་ལ་ཨ་མི་རི་ཀ་གིས་ཅིག་དམག་འཁྲུག་རྒྱག་རྒྱུ་གི་སྟ་གོན་བྱས་བསྡད་པ་དང་། ཨི་རན་གྱིས་དེ་བཞིན་གྱི་ཅིག་དགྲ་ལན་སློག་ཡག་གི་ཆེད་དུ་ཨ་ནི་ཅིག་གྲ་སྒྲིག་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་དངོས་སུ་ཨ་ནི་ད་རེས་ད་དམག་འཁྲུག་དེ་བྱུང་འགོ་བཙུགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཐོག་མ་དེ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་ལ་དགྲ་ལན་ཨི་རན་གྱིས་ཕར་ལ་ཨ་ནི་ཅིག་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དང་པོ་དེ་ཨ་ནི་ཅིག་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་གྱི་ཐོག་ལ་ཨ་ནི་དྲག་རྒོལ་བྱས་ནས། གཙོ་བོ་ཨི་རན་གྱི་རྒྱལ་ས་ཐེ་རན་གཙོས་པའི་གི་གྲོང་ཁྱེར་ཆེན་པོ་མི་འདྲ་བ་བཞི་ཙམ་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་ཚོ་ལ་ཨ་ནི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ཨ་ནི་གཏམ་བཤད་ཅིག་སྤེལ་བའི་ནང་ལོགས་ལ། ཨ་ནི་ཁོ་རང་གི་བཤད་རྒྱུ་དེ་འདྲ་ཡིན་ན། གཙོ་བོ་དེ་ཁོ་རང་ཚོ་གི་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཧ་ལས་པ་གི་རྒྱ་ཆེ་བའི་གི་དམིགས་བསལ་གྱི་དམག་གི་དྲག་རྒོལ་གྱི་ལས་འགུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དབྱིན་ཇིའི་ནང་ལོགས་ལབ་པ་ཡིན་ན། Major Combat Operation ལབ་ནས་དེ་འདྲ་ཅིག་ཁོ་རང་གི་མིང་བཏགས་པ་དང་། ཨ་ནི་དེ་བཞིན་གྱི་ཨི་ཟི་རལ་གྱི་བདེ་སྲུང་བློན་ཆེན་ཁ་ཛི་ལབ་ཡ་ཁོ་གིས་བཤད་པ་ཡིན་ན། ད་རེས་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅི་ཟེར་གི་རེད། ཅིག་དམིགས་བསལ་གྱི་ད་དམག་འཁྲུག་དེ་རྒྱ་སྐྱེད་ཆེན་པོ་དེ་འདྲ་མི་ཡོང་ཡ་བཀག་འགོག་བརྡ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་གྱི་ཐོག་ནས་དྲག་རྒོལ་བྱས་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་བཤད་བསྡད་ཤག Preemptive Strike ལབ་ནས་དེ་འདྲ་ཅིག་མིང་བཏགས་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་འདྲ་ཡིན་ན་ད་ཨི་ཟི་རལ་གྱི་དམིགས་བསལ་གྱི་དམག་གི་ལས་འགུལ་སེང་གེ་གི་ང་རོ་ཟེར་ན་ད་འགྲིག་མི་འདུག་ང་ཚོ་བོད་སྐད་ནང་ལོགས་ལ། Operation Lion's Roar ལབ་ཡ། ད་འདི་འདྲ་གི་གོང་ནས་ཨ་ནི་ཅིག་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་འབྲེལ་བའི་ད་དྲག་རྒོལ་བྱེད་དགོས་པ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་དེ་ལས་གནད་དོན་འགའ་ཡོད་བསྡད་པ་ཆགས་བསྡད་རེད། ད་དེ་འདྲ་ཡིན་ན་དུས་ཡུན་རིང་པོ་ཅིག་གི་སྔོན་ནས་ཨ་ནི་ཅིག་དམིགས་བསལ་གྱི་གནས་ཚུལ་དེ་བྱུང་བསྡད་པ་ཟེར་གི་རེད་པ། དེ་འདྲ་ཡིན་ན་ད་ཌོ་ནལ་ཁྲམ་ཕ་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་ཁོ་གཉིས་བར་ལ་ད་གྲོས་མོལ་ཐེངས་འགའ་ཞིག་སླེབས་རེད་དེ། ད་དེ་ལ་དམིགས་བསལ་གྱི་ལམ་ལྷོང་གང་ཡང་མ་བྱུང་བ། རྒྱུ་མཚན་ལ་བརྟེན་ནས་ཨ་ནི་ཨི་རན་གྱི་རྡུལ་ཕྲན་གྱི་ལས་འགུལ་དེ་ནི་རྒྱ་ཆེན་པོ་ཅི་ཟེར་གི་རེད། བསྐྱར་དུ་འཛུགས་སྐྲུན་བྱེད་ཀྱི་ཡོད་པའི་གི་དེ་འདྲ་ཁོ་རང་གི་སྐྱོན་བརྗོད་ཅིག་བྱས་པའི་གི་ཆགས་བསྡད་འདུག་དེ་དང་མཉམ་དུ་ཁོ་རང་གི་བཤད་རྒྱུ་གཞན་པ་ཅིག་འདྲ་ཡིན་ན། ཨ་ནི་ཅིག་ཨི་རན་གྱིས་མུ་མཐུད་ནས་ཧ་ཅང་རྒྱང་ཐག་རིང་པོ་འགྲོ་རྒྱུ་བའི་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་བཟོ་སྐྲུན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་སྐྱོན་བརྗོད་ཅིག་བྱས་ཏེ་ཆགས་བསྡད་ཤག་ད་དེ་འདྲ་གི་ཞེད་སྣང་ཚ་བོ་གི་མཚོན་ཆ་བཟོ་སྐྲུན་བྱེད་ཡོང་དུས། འདི་ཡི་གི་ཨ་ནི་ཨ་མི་རི་ཀ་གི་དམིགས་བསལ་གྱི་མཐུན་ཕྱོགས་རྒྱལ་ཁབ་ཕི་ནང་ལ་ནུབ་ཨེ་ཤེ་ཡ་རྒྱལ་ཁབ་ནང་ལ་ཡོད་པ་དེ་ཚོ་ཙམ་མ་ཟད། ཡུ་རོབ་རྒྱལ་ཁབ་དེ་ཚོ་དང་། ཨ་ནི་ཅིག་ཕི་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་དམག་སྒར། དེ་བཞིན་གྱི་མཐའ་མ་དེ་ལ་ཨ་ནི་མུ་མཐུད་ནས་ཁོ་རང་ཚོ་གི་འདི་འདྲ་བཟོས་པ་ཡིན་ན། ད་ལོ་རེ་རེ་ལ་འབར་མདེལ་བཟོ་སྐྲུན་བྱས་པ་ཡིན་ན། འབར་མདེལ་དེ་ཚོ་གི་རྒྱང་ཐག་དང་ཨ་ནི་ནུས་ཤུགས་དེ་ཚོ་གོང་མཐོར་འགྲོ་རྒྱུ་དེ་རང་བཞིན་གྱི་ཆོས་ཉིད་ཆགས་བསྡད་ཡོད་རེད་པ། བཟོ་སྐྲུན་མུ་མཐུད་ནས་བྱས་པ་ཡིན་ན། སྔོན་མ་གཅིག་བཟོས་པ་དེ་ལས་ལྷག་ཙམ་གཅིག་བཟོ་ཡག་གི་ཆེད་དུ་མུ་མཐུད་ནས་ཨ་ནི་ཅིག་ཉམས་ཞིབ་བྱེད་རྒྱུ་དང་དེ་འདྲ་གི་བཟོ་ཐབས་བྱེད་དོན་ལས་མ་རེད། དེ་ཡིན་ཙང་མ་དེ་འདྲའི་བཟོས་སོང་བ་ཡིན་ན། མ་འོངས་པ་ལ་ཨ་མི་རི་ཀ་གི་ཨ་ནི་ཅིག་རྦད་དེ་རྒྱལ་ཁབ་ལ་ཐད་ཀར་ཉེན་ཁ་ཡོང་ཡག་གི་དེ་འདྲ་གི་རྒྱབ་ཐུབ་ཡག་གི་ད་ཞེད་སྣང་ཚ་བོ་གི་མཚོན་ཆ་དེ་འདྲ་བཟོ་སྲིད་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ཡིན་པ་ཟེར་གི་རེད་པ། དེ་ཚོ་འགོག་ཐབས་ཆེད་དུ་དེ་འདྲ་ཅིག་བཤད་ཡོད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས་བཤད་སྲོལ་བྱས་པ་ཡིན་ན། དེ་བཞིན་གྱི་ཨ་མི་རི་ཀ་དང་བཤད་སྲོལ་གཅིག་པ་ཞེད་སྣང་ཚ་བོ་གི་རྡུལ་ཕྲན་གི་ད་མཚོན་ཆ་ཡིན་ན་རེད། འབར་མདེལ་གི་རིགས་ཡིན་ན་རེད། དེ་འདྲ་བཟོ་དུས་དེའི་གི་རང་བཞིན་གྱི་ད་ཕི་ནང་ལ་ས་ཁུལ་ལ་ཧ་ལས་པ་གི་ཉེན་ཁ་ཆེན་པོ་དང་། ལྷག་པར་དུ་ཨི་ཟི་རལ་ཁོ་རང་ཚོ་ལ་ཨ་ནི་ཅིག་འཁོན་འཛིན་ཆེན་པོ་ཅིག་ཡོད་དུས། ད་ལོ་དེ་འདྲ་གི་མང་པོ་ལ་ཨ་མི་རི་ཀ་དང་ཨི་ཟི་རལ་དེ་ཚོ་སྡུག་ཤི་རྒྱག་དགོས་ཟེར་ནས་དེ་འདྲ་གི་སྐད་འབོད་བྱས་ཏེ། དེ་ཚོ་རང་བཞིན་གྱི་ཉེན་ཁ་ཆགས་བསྡད་དུས། འདི་འགོག་སྲུང་དང་མེད་པ་བཟོ་རྒྱུ་དང་གཅིག་གཉིས་པ་དེ་འདྲ་ཡིན་ན་ཨི་ཟི་རལ་དེ་ཨི་རན་མི་མང་ལ་དགྲ་བོ་རྩ་བ་ཉིད་ནས་མ་ཡིན་པ། ད་ལྟ་གི་ཨི་རན་གི་སྲིད་གཞུང་འདི་གི་སྲིད་དབང་འཛིན་བསྡད་མཁན་གི་ད་མི་དེ་ཚོ་ཟེར་གི་རེད་པ། ད་གང་ལྟར་དེ་ཚོ་རིགས་དེ་རང་བཞིན་གི་དགྲ་ཁ་དེ་ཆགས་བསྡད་དུས། ཨ་ནི་དེ་ཚོ་རྩ་མེད་བཟོ་རྒྱུ། དེ་ཚོ་གི་སྲིད་དབང་དེ་རྒྱ་སྐྱེད་གཏོང་རྒྱུ། ཨ་ནི་ད་ལྟ་གི་ཨི་རན་མི་མང་ལ་ཡིན་ན་རང་དབང་ཐོབ་རྒྱུ། དེ་འདྲ་ཡིན་དུས་ཨ་ནི་ཁོ་རང་ཚོ་གི་ཡིན་ན་དེ་བཞིན་གྱི་ཅི་ཟེར་དགོས་རུང་མཐུན་སྦྱོར་བྱེད་རྒྱུ། རྒྱུ་མཚན་དེ་ད་ལྟ་སྲིད་གཞུང་འདི་གི་ཡིན་ན་ཨི་རན་རང་གི་མི་མང་ཐོག་ལ་དྲག་གནོན་བྱས་པའི་ཐོག་ནས་མི་སྟོང་ཕྲག་མང་པོ་བསད་རྒྱུ་དང་བཙན་བཟུང་བཙོན་འཇུག་བྱས་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད་མ་རེད། དེ་ཡིན་ཙང་མ་ད་དེ་ཚོ་དེ་རང་བཞིན་དེ་ད་ལྟ་ཨི་རན་སྲིད་གཞུང་གི་ཅིག་འགན་འཛོལ་ཡང་ན་ཅི་ཟེར་དགོས་རེད་ཅིག་གདུག་རྩུབ་ཆེན་པོ་ཅིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས། འདི་འདྲ་གི་ཅིག་ཕྱི་ནང་གཉིས་ཀ་གི་རྒྱུ་མཚན་ལ་བརྟེན་ནས་འགོག་ཐབས་བྱེད་ཐུབ་རྒྱབ་ཡིན་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་དེ་གི་ཁྲོད་ནས་ད་ལྟ་བར་དུ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་མི་མང་པོ་ཅིག་ཨ་ནི་ཅིག་བསད་ཡོད་པ་ལ་ཅིག་ཡོངས་གྲགས་འདྲ་མང་པོ་ཅིག་བཤད་བསྡད་པ། ལྷག་པར་དུ་ཨ་ནི་ཅིག་མི་སྣ་གལ་ཆེན་གསུམ་འདྲ་ཡིན་ན་བསད་ཡོད་པའི་གི་ཡོངས་གྲགས་འདྲ་ཅིག་བཤད་བསྡད་པ། ད་རེས་ཀྱི་ཁོ་གཉིས་བར་ཁོ་གཉིས་ཟུང་འབྲེལ་གྱི་དྲག་རྒོལ་འདི་གི་ཐོག་ནས་ཡིན་ན་གཙོ་བོ་དེ་ཨི་རན་གྱི་ཆོས་དཔོན་འདི་དང་ཁ་མེ་ནེ་ལོ་ཡང་འདི་དང་ཨི་རན་གྱི་སྲིད་འཛིན། དེ་བཞིན་གྱི་དམག་དཔོན་ཆེ་གྲས་དེ་ཚོ་ལ་དམིགས་ནས་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་བཤད་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་གི་ཁྲོད་ནས་ད་ལྟ་བར་དུ་གནས་ཚུལ་ཐོན་པ་ནང་ལོགས་ལ་ཨི་རན་གྱི་མི་དམིགས་བསལ་གྱི་དམག་དཔོན་གལ་ཆེན་ད་བསད་ཟིན་པ་ལ་ཅིག་གསར་འགྱུར་ཁང་མང་པོ་ནང་ལ་ཡོངས་གྲགས་རེད་བསྡད་པ་དེ་ག་རེ་ག་རེ་རེད་འདུག་ཟེར་དུས་ཙམ་པ། གཅིག་དེ་ཨི་རན་གྱི་ད་ལྟ་ཁོ་རང་ཚོ་གི་དམག་དཔུང་IRGC་ལོ་ཡ་བརྗོད་རོགས་འདི་གི་དམག་དཔོན་ཆེན་པོ། ཁོ་རང་གི་མིང་ལ་མོ་ཧ་མེད་ཕག་ཕོ་ལོ་ནི་འདི་རིགས་ཀྱི་རེད་འདུག་ཁོང་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ད་ཤེས་ཆོག་དམག་དཔོན་ཟེར་གི་རོ་Major General་ལོ་ཡ་དེ་འདྲ་ཅིག་ཡིན་པ། དེ་འདྲ་ཡིན་ནམ་ན་ནིང་2025་ལོ་ལ་ཡང་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ནས་དམག་དཔོན་མང་པོ་བསད་མི་སོང་། དེའི་སྐབས་སུ་ལས་དམག་དཔོན་དེ་འདྲ་ཅིག་བསད་འགྲོ་དུས་འདི་གི་ཚབ་ཏུ་ལས་ཨ་ནི་ཅིག་ཨི་རན་གྱི་བླ་དཔོན་འདི་གི་ཐད་ཀར་ཁོ་བསྐོ་བཞག་བྱེད་འཇོག་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཅིག་ད་དེའི་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས། དེ་བཞིན་གྱི་ཨི་རན་གྱི་བདེ་སྲུང་བློན་ཆེན་ཨ་མིན་ན་ཟ་ཟ་ལོ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེ་ཡང་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་བཞིན་གྱི་ཨི་རན་གྱི་ད་ལྟ་IRGC་ལོ་ཡ་འདི་གི་ད་དམག་དཔོན་གཙོ་བོ་ཆིབ་ལོ་ཡ་བརྗོད་རེད་པ། ཁོ་རང་གི་མིང་ལ་ཨ་མིན་ན་ཐ་མི་ལོ་ཡ་དེ་ཡང་བསད་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་དང་མཉམ་དུ་ལ་དམག་དཔོན་དེ་འདྲ་གི་རིགས་ཧ་ལས་པ་གི་ཐོ་གཞུང་མང་པོ་ནས་ཡོད་པ་ད་རེས་ཀྱི་དྲག་རྒོལ་འདི་ནང་ལོགས། དེ་ཡིན་ཙམ་པ་ཨ་ནི་ཅིག་མང་པོ་ཅིག་ད་རུང་ཨ་ནི་ཅིག་འདི་དང་འབྲེལ་བའི་གི་བསད་རྒྱུ་དང་ཡང་ན་སྨན་བཅོས་གཏོང་རྒྱུ་བྱེད་སྲིད་པའི་གི་གང་ལྟར་དེ་འདྲ་གི་དོགས་གཞི་ཆེན་པོ་ཅིག་ཡོད་བསྡད་པ་རེད་དེ་ཤག་ཡིན་པ་ཡིན་ནའི་ཁོ་རང་ཚོ་གི་དམིགས་གཏད་གཙོ་བོ་དེ་ད་རེས་ཀྱི་ཨི་རན་གྱི་ཆོས་དཔོན་དང་སྲིད་འཛིན་དེ་ཚོ་ཡིན་དུས་དེ་ཚོ་ད་ལྟ་ཤི་ཡོད་དང་རྨས་ཡོད་མེད་ཀྱི་ད་གང་ལྟར་དེ་འདྲ་གི་གནས་ཚུལ་དང་འབྲེལ་བའི་དང་ད་རུང་གསར་འགྱུར་ཐོན་རྒྱུ་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་ཨི་རན་གྱི་ཡིན་ན་དེ་ལ་ཕོག་པའི་གི་ཨ་ནི་དགྲ་ལན་ཅིག་ཕར་སློང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དགྲ་ལན་ལེན་རྒྱུ་དེ་འདྲ་ཡིན་ན་གཙོ་བོ་ད་ཨ་མི་རི་ཀ་གི་དམག་སྒར་གཙོ་བོ་ཡོད་ས་ཨ་ནི་UAE་ལོ་ཡ་དེ་དང་ཨ་ནི་བྷ་རན་ལོ་ཡ་རྒྱལ་ཁབ་ཀྱི་ཁ་ཐར་རྒྱལ་ཁབ་ཀྱི་ཁུ་ཝེ་ཏི་ལོ་ཡ་རྒྱལ་ཁབ་ད་དེ་ཚོ་ནང་ལོགས་ལ་ཕར་དྲག་རྒོལ་བྱས་ཡོད་པའི་གི་དེ་ག་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་བཞིན་གྱི་ཨི་ཟི་རལ་ཆ་མཚོན་ན་ཨི་ཟི་རལ་གྱི་དམིགས་བསལ་གྱི་གྲོང་ཁྱེར་ཏེལ་ཨ་བིབ་ལོ་ཡ་འདྲ་དང་ཇེ་རུ་སི་ལམ་ལོ་ཡ་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་ཨི་རན་གྱིས་དྲག་རྒོལ་བྱེད་རྒྱུ་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ད་ཁོ་རང་ཚོ་གི་བཤད་སྲོལ་བྱས་པའི་ནང་འབར་མདེལ་དེ་འདྲ་གི་རིགས་ཁོ་རང་ཚོ་གི་ཨ་ནི་ཅིག་གནམ་དམག་སྲུང་སྐྱོབ་ཚན་པ་གི་མར་ནུས་མེད་གཏོང་ཐུབ་ཚུལ་དང་གང་ལྟར་དེ་འདྲ་གི་བཤད་བསྡད་པ་རེད་མ་གཏོགས་དམིགས་བསལ་གྱི་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་དེ་ཚོ་ད་རུང་ད་གནས་ཚུལ་ཞིབ་ཕྲ་འདྲ་དེ་ཐོན་རྒྱུ་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཞིག་རེད་དེ་ཆགས། དེ་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་མར་མཚོ་ངོགས་གྷལ་ཕ་ལོ་ཡ་དེ་ཚོ་གི་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་ཐོག་ལ་ཨི་རན་གྱིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཧ་ཅང་ཆེན་པོ་འགྲོ་བསྡད་པ་ཡིན་དུས་ཨི་ཟི་རལ་ཡིན་ན་ཨ་ནི་ཅིག་རྒྱལ་ཡོངས་ཀྱི་ད་དམིགས་བསལ་གྱི་ཛ་དྲག་གི་ཉེན་བརྡ་གཏོང་རྒྱུ་ཟེར་ཡོད་ཀྱི་རེད་པ། National Emergency་ལོ་ཡ་དེ་ཚོ་གཏོང་ནས་ད་དེ་ཚོ་གཏོང་ན་ད་མི་དེ་ཚོ་ཕར་ཚུར་འགྲོ་རྒྱུ་དང་བཀག་སྡོམ་ཚང་མ་བྱས་པ་མ་ཟད་ཕི་ནང་གི་མངའ་ཁུལ་ལ་ཡོད་པའི་གི་རྒྱལ་ཁབ་ཕར་བཅས་པ་གི་ཡིན་ན་ད་ཅིག་དམིགས་བསལ་གྱི་གནམ་གྲུ་ཕར་ཚུར་འཕུར་ཡ་དེ་ཚོ་ཨ་ནི་ཅིག་བཀག་སྡོམ་ཟིན་པ། དེ་བཞིན་གྱི་ཨ་ནི་ཅིག་རྒྱལ་ཁབ་གཞན་པ་དེ་འདྲ་གི་དཔེར་ན་ར་ཤི་ཡ་དེ་ཚོ་ཕར་ཨི་རན་ནང་དུ་གནམ་གྲུ་གཏོང་རྒྱུ་དེ་འདྲ་གི་ཡིན་ན་ཨ་ནི་ཅིག་ཡོངས་སུ་བཀག་ཡོད་པའི་གི་ད་གང་ལྟར་དེ་འདྲ་གི་ཛ་དྲག་གནས་ཚུལ་དེ་འགོ་བཙུགས་སོང་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནད་དོན་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཀྱི་འོན་ཏང་གནས་ཚུལ་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།